ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གསན་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིན་ལྡན་སྒྲོལ་མ་ཡིན། ད་རིང་ཕྱི་ཟླ་5་པའི་ཚེས་23་ཉིན་གྱི་གསར་འགྱུར་གཙོ་བོ་ཁག་ཅིག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་གསར་པ་བསྐོ་གཞག་དང་ཁག་ཅིག་གནས་སྤོས་གནང་རྒྱུའི་གསལ་བསྒྲགས་གནང་བཞག་བོད་མཚོ་སྔོན་འབའ་རྫོང་གི་དོན་གྲུབ་ལགས་བཙོན་གྲོལ་བཏང་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་མུ་མཐུད་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་ཟླ་བ་འདིའི་ཚེས་6་ནས་21་བར་གྱི་ཆིབས་བསྒྱུར་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། ད་རིང་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་འདུག་གོང་ས་མཆོག་ད་རེས་ཨ་རིའི་མངའ་སྡེ་ཁག་ལྔའི་ནང་གི་མཛད་འཆར་ཐོག་མ་མེ་རི་ལེན་ནས་དབུ་འཛུགས་ཀྱིས། རིམ་བཞིན་ཨོ་རི་གོན་མངའ་སྡེའི་གྲོང་ཁྱེར་པོར་ལེན་དང་། དེ་ནས་ཝིས་ཀོན་སིན་མངའ་སྡེའི་གྲོང་ཁྱེར་མེ་ཌི་སན། དེ་བཞིན་ནིའུ་ཨོར་ལིན་སི་དང་ཀེན་ཊ་ཀི་བཅས་ཀྱི་ནང་ཆིབས་བསྒྱུར་བསྐྱངས་གནང་མཛད་དེ། གཙུག་ལག་སློབ་གྲྭ་ཆེ་ཁག་གི་ནང་བཀའ་སློབ་དང་མཁས་པའི་གྲོས་གླེང་། ཨ་རིའི་མང་ཚོགས་དང་སློབ་ཕྲུག་ཚོར་བྱམས་བརྩེའི་སྐོར་གསུང་བཤད། ཝིས་ཀོན་སིན་མངའ་སྡེའི་གྲོས་ཚོགས་སུ་བཀའ་སློབ་དང་བོད་མི་ཚོར་གསུང་ཆོས་དང་དམིགས་བསལ་བཀའ་སློབ་ལམ་སྟོན་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། ཨ་རིའི་ས་གནས་ཁག་གི་ནང་ཆིབས་བསྒྱུར་གནང་བའི་སྐབས། མངའ་སྡེའི་སྲིད་སྐྱོང་དང་གྲོང་ཁྱེར་སྤྱི་ཁྱབ་བཅས་ནས་གུས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་ཅིང་། ཨ་རིའི་མང་ཚོགས་དང་སློབ་ཕྲུག་ཁྲི་ཚོ་མང་པོས་དད་གུས་དང་བརྩེ་སེམས་ཆེན་པོའི་སྒོ་ནས་གོང་ས་མཆོག་གི་ཞལ་སྔ་ནས་བཀའ་སློབ་དང་བཀའ་འདྲི་དགོངས་སྐོར་སོགས་ཞུས་ཡོད་པ་རེད། གོང་ས་མཆོག་ཉིན་ཤས་རིང་བཞུགས་སྒར་དུ་བཞུགས་གདན་འཇགས་ནས། ཟླ་བ་རྗེས་མའི་ཚེས་1་ནས་23་བར་ནིའུ་ཛི་ལན་དང་ཨོ་སི་ཁྲེ་ལི་ཡ་བཅས་ཀྱི་ནང་ཆིབས་བསྒྱུར་བསྐྱངས་གཏན་འཁེལ་འདུག་ཁ་སང་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲུང་ཡིག་ཚང་ནས་ཕྱི་རྒྱལ་ཡུལ་ཁག་ཏུ་སྐུ་ཚབ་དོན་གཅོད་གསར་པ་བསྐོ་གཞག་དང་གནས་སྤོས་ཀྱི་གསལ་བསྒྲགས་ཤིག་སྤེལ་གནང་འདུག་སུད་སི་སྐུ་ཚབ་དོན་གཅོད་ཚེ་བརྟན་བསམ་གྲུབ་ལགས་2013་ཟླ་བ་8་པའི་ཚེས་2་ནས་ཡོ་རོབ་ཁུལ་བྷ་ར་སེལ་སི་གི་སྐུ་ཚབ་དོན་གཅོད་དུ་གནས་སྤོས་གནང་ཡོད་པ་དང་། བྷ་ར་སེལ་སི་སྐུ་ཚབ་དོན་གཅོད་སོག་སྟོད་དངོས་གྲུབ་རྡོ་རྗེ་ལགས་2013་ཟླ་བ་8་པའི་ཚེས་9་ནས་སུད་སི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་འདུག་དེ་བཞིན་ཉི་ཧོང་དང་ཤར་ཨེ་ཤི་ཡའི་ཁུལ་གྱི་སྐུ་ཚབ་དོན་གཅོད་མཚོ་སྒོ་ལྷག་པ་ལགས་2013་ཟླ་བ་6་པའི་ཚེས་1་ནས་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་གཙང་སྒྱུར་འགྲོ་གི་ཡོད་ན་ཡང་། ཕྱི་ཟླ་11་པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་དུ་ཆིབས་བསྒྱུར་བསྐྱང་རྒྱུའི་མཛད་འཆར་མ་གྲུབ་ཀྱི་བར་དུ་ད་ལྟའི་འགན་འཁུར་དེ་མུ་མཐུད་བཞེས་གནང་དགོས་ཀྱི་འདུག་ད་རེས་ཀྱི་གསལ་བསྒྲགས་དེའི་ནང་སྐུ་ཚབ་དོན་གཅོད་གསར་པ་ཅིག་བསྐོ་གཞག་གནང་འདུག་དེ་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད་དུ་སྲིད་སྐྱོང་མཆོག་གི་སློབ་སྟོན་པ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་2013་ཟླ་བ་9་པའི་ཚེས་1་ནས་ཐུགས་འགན་བཞེས་རྒྱུ་ཡིན་ན་ཡང་། ད་ལྟའི་སྐུ་ཚབ་དོན་གཅོད་ལས་ཐོག་བློ་བཟང་སྙན་གྲགས་ལགས་ཀྱིས་གནས་བབ་ཇི་ཆགས་སྐོར་གསལ་སྟོན་གནང་མི་འདུག་ལོ་སྔོན་མ་མཚོ་སྔོན་འབའ་རྫོང་གི་བོད་མི་ཚོས་བོད་དོན་ཞི་རྒོལ་གྱི་ལས་འགུལ་སྤེལ་བའི་སྐབས་འཛིན་བཟུང་བྱས་པའི་བོད་མི་དོན་གྲུབ་ལགས་བཙོན་གྲོལ་བཏང་ཡོད་པར། བོད་མི་ཚོས་ཁོང་ལ་དགའ་བསུ་ཆེན་པོ་ཞུས་འདུག་ང་ཚོའི་རླུང་འཕྲིན་ཁང་ལ་བོད་ནས་འདྲ་པར་དང་བཅས་གནས་ཚུལ་འབྱོར་བའི་ནང་། 2012་ལོའི་གསུམ་བཅུའི་དུས་དྲན་གྱི་རྗེས་ནས་མདོ་སྨད་མཚོ་སྔོན་འབའ་རྫོང་གི་བོད་དོན་ཞི་རྒོལ་སྐབས་འཛིན་བཟུང་གིས་ལོ་གཅིག་ལྷག་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པའི་དོན་གྲུབ་ལགས་ཉིན་ཤས་གོང་རྒྱ་ནག་གཞུང་གིས་གློད་གྲོལ་བཏང་ནས། ཟླ་བ་འདིའི་ཕྱི་ཚེས་20་ཉིན་ཁོང་ཕ་ཡུལ་དུ་འབྱོར་གནང་འདུག་སྐབས་དེར་ས་གནས་བོད་མི་མང་པོས་གཞུང་ལམ་གཡས་གཡོན་དུ་བང་བསྒྲིགས་ནས་ཁོང་གློད་གྲོལ་ཐོབ་པར་དགའ་བསུའི་རྣམ་འགྱུར་ཤུགས་ཆེ་བཏོན་ནས། མང་པོས་ཁོང་ལ་འཐམས་ནས་ངུས་པ་དང་། ཡང་རྟེན་འབྲེལ་གྱི་ཁ་བཏགས་བཏང་ནས་འཚམས་འདྲི་གནང་འདུག་ཁོང་ནི་2012་ལོའི་ཟླ་བ་3་པའི་ཚེས་14་དང་15་གཉིས་ཉིན་མདོ་སྨད་འབའ་རྫོང་གི་འབའ་ཤིང་ཁྲི་དགོན་པ་གཙོས་དགོན་ཁག་ཁ་ཤས་ཀྱི་དགེ་འདུན་པའི་སྣེ་ཁྲིད་འོག་བོད་མི་ཚོས་རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་གྱི་སྲིད་བྱུས་ལ་ཞི་རྒོལ་སྐད་འབོད་དང་རྔམ་སྟོན་ཁྲོམ་སྐོར་ཤུགས་ཆེ་བྱེད་སྐབས། རྒྱ་གཞུང་ཉེན་རྟོག་པ་དང་དམག་མིས་བོད་མི་སེར་སྐྱ་མང་པོ་འཛིན་བཟུང་དང་། མང་ཚོགས་ཁྲོད་འབར་རྫས་གཡུགས་ནས་རྒྱ་རིགས་ཐར་ལགས་ཟླ་ཤས་ཀྱི་རྗེས་སྐུ་གྲོངས་ཡོད་པ་དང་། ཡང་བོད་མི་མང་པོ་ཞིག་ལ་རྨས་སྐྱོན་ཕོག་པའི་གནས་ཚུལ་བྱུང་བའི་སྐབས་སུ། དོན་གྲུབ་ལགས་དང་། ཡང་རྡུང་ལེན་པ་རྡོ་རྗེ་ཚེ་དཔལ་ལགས། དཔའ་དར་རྒྱལ་ལགས་བཅས་འཛིན་བཟུང་བྱས་པ་དང་། ཚེ་དཔལ་ལགས་དང་དཔའ་དར་རྒྱལ་ལགས་གཉིས་ཟླ་ཤས་ཀྱི་རྗེས་གློད་གྲོལ་བཏང་ཡོད་པ་རེད། རྒྱ་ནག་གཞུང་གི་གསང་བའི་ཚན་པས་སྤྱི་བདེ་ཉེན་རྟོག་པ་སྤེན་པ་ཚེ་རིང་ཟེར་བ་ཞིག་སོ་ཉུལ་དུ་བཏང་སྟེ། བཙན་བྱོལ་སྤྱི་ཚོགས་ནང་དྲག་སྤྱོད་ཀྱི་ལས་འགུལ་སྤེལ་རྒྱུའི་འཆར་གཞི་ཡོད་པ་ར་སྤྲོད་བྱུང་བའི་སྐོར། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱིས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་གནང་འདུག་རྒྱ་མིའི་དཔོན་རིགས་ཀྱིས་འཆར་གཞི་དང་དམིགས་ཡུལ་ཡོད་པའི་ཐོག་ནས། རྒྱ་ནག་དམག་མི་ལས་སྒྱུར་དང་སྤྱི་བདེ་ཉེན་རྟོག་པ་ཡིན་པའི་བོད་མི་སྤེན་པ་ཚེ་རིང་ཟེར་བ་ཞིག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་སོ་ཉུལ་བྱེད་པར་བཏང་སྟེ། ༸གོང་ས་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་གནས་ཚུལ་མཁོ་སྒྲུབ་བྱས་པ་མ་ཟད། བཙན་བྱོལ་སྒྲིག་འཛུགས་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་གནས་ཚུལ་སོགས་ཀྱང་མཁོ་སྒྲུབ་བྱས་པ་ར་སྤྲོད་བྱུང་འདུག་2008་དང་2012་ལོ་སོ་སོར་ལི་ཡུས་ཆོན་གྱིས་སོ་ཉུལ་བ་དེ་བལ་ཡུལ་དུ་ཐེངས་གཉིས་བསྟུད་མར་བཏང་ནས། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཚབས་ཆེའི་དྲག་སྤྱོད་ལས་འགུལ་སྤེལ་ཆེད་མངགས་གཏོང་ལྟར། ཁོ་པའི་ངོས་ནས་ཀྱང་དེ་དོན་ལག་བསྟར་འབད་བརྩོན་བྱས་པའི་སྐབས་སུ། བོད་ནས་འབྱོར་བའི་ཁམས་འབྲི་རུ་དང་སྡེ་དགེ་ནས་ཡིན་པའི་བོད་མི་གཉིས་ནས་ཁོ་པའི་གནས་ཚུལ་ཤེས་རྟོགས་བྱུང་སྟེ། བདེ་སྲུང་ལས་ཁུངས་སུ་ཐེར་འདོན་རྩིས་སྤྲོད་གནང་འདུག་བདེ་སྲུང་ནས་དྲི་ཞིབ་ནན་པོ་གནང་བའི་རྗེས། ནག་ཆུ་ས་ཁུལ་ལྷ་རི་རྫོང་མཚོ་ར་ཤང་ནས་ཡིན་པའི་སྤེན་པ་ཚེ་རིང་ཟེར་བ་དེ་རྒྱ་མིའི་སོ་ཉུལ་བ་ཡིན་པ་ར་སྤྲོད་གསལ་པོ་བྱུང་ཡོད་པའི་སྐོར་གསལ་བསྒྲགས་གནང་འདུག་ཐེངས་འདིའི་གསར་འགྱུར་ཞུས་ཚར། རྣམ་པ་ཚོས་ཐུགས་སྣང་ཆེན་པོས་ང་ཚོའི་གསར་འགྱུར་ལ་གཟིགས་པར་ཐུགས་རྗེ་ཆེ། ག་ལེར་བཞུགས་གོ། They recite Heart Sutra in Vietnamese language.